མདོ་ཁམས་གཞུང་ནང་ག་ན་འགྲོ་དགོས། སྐོར་ར་རྒྱག་འགྲོ་ནི་ང་གཉིས་སྐོར་ར་རྒྱག་འགྲོ་རྒྱུ་ཉི་མ་ཆ་ཡ་དེ་གཅིག་པོ་དེ་ར། སྐོར་ར་རྒྱག་རྒྱུ་མི་གཅིག་པོ་མ་རྒས་དེ་ནི་རྒས་ཚོང་འདྲ་དུ་དེ་རུ་འཕྲིན་མ་གཉིས་རེད་ས་ཁར། ད་ལྟ་གཅིག་པོ་དེ་རུ་ས་རྒས་ཚུགས་མ་རེད་དེ་ང་ཚོ་ཤོག་རྒྱག་ལ་འགྲོ་རྒྱུ་ཁར་ས་མཆོག་བཞི་རེད་ད། ས་མཆོག་བཞི་ཚོ་ཆ་རེད་ཨོ་ཁོ། ས་མཆོག་བཞི་ཚོ་དེ་མ་བཞག་འོ་ལེ་ཨོ། ང་ཚོ་རྒས་པོ་བཞི། ཁ་རུ་ཤོག་ར་བའི་རྒྱག་འདུག་མ། རྩ་ཡི་ཤ་སོང་འདི་ད་སོང་མི་འདི་ལྷ་ལ་མ། རྩ་ཡི་ཤ་སོང་འདི་ད་སོང་མི་འདི་ལྷ་ལ་མ། ས་མཆོག་བཞི་རེད་ཆུང་འགྲོ་ཅི་ན་མོན་གོ་བཞི་ཏག་ཏག་རེད་དེ། ང་འགྲོ་རྒྱུ་མེད་གཅིག་པོ་ང་གཉིས། ཁར་ཁར། སྐོར་ར་རྒྱག་འགྲོ་གཅིག་པོ། དེ་རིང་ཤོག་ད་ལ་འགྲོ་གཅིག་པ་པོ། སྐོར་ར་ད་སྔ་ཚུ་ཆོག་ལི་མ་རེད་ད་ད་རྒས་ཚུགས་ས་རེད་མི་ད་དུས། ད་ཁར་ང་རྒས་ལོ་ཚུགས་ས་དམ་པ་ཤ་ཚ་ལེའོ། ཕོ་ལོ་57་ཡིན་སྐོར་ཤ་རྒྱུ་དང་ཕོག་དྲན་རྒྱུ་མི་ད། ང་ངའི་སྐད་ཆེ་ས་དེ་ལོ་100་རེད་ས་108་རེད་ས་ཐོབ་ཚུལ་མི་མང་པོ་རེད་དེ། དེ་ད་སྐོར་ར་རྒྱག་རང་ཚ་སྐོར་ས་འགྲོ་རྡོ་འགྲོ་བས་དེ་ཁ་རུ་མ་ནི། ཤའུ་ར་བའི་རྫོ་ཅི་དེ་ལ་མ་སེམས་ཁམས་དང་པོ་སྤྲོ་མོ་དགའ་མོ་སྐྱིད་མོ་སྐྲག་མོ་ལེ་རེ་གོ། དགའ་མོ་སྐྱིད་མོ་སྐྲག་མོ་ལེ་རེ་གོ། ཨོ་ཡ་མ། དགའ་མོ་སྐྱིད་མོ་སྐྲག་མོ་ལེ་རེ་གོ། པ་ར་པ། ཁྲིམས་མ་གཉིས་རེད་ས་ཁར། ཏོ་ར་ད་སྔ་ཚུ་ཆོག་ལི་མ་རེད་ད། ད་ད་ཡ་ཁྱོད་རོགས་པ་རྒད་པོ་ལེ་དེ་དུ་ན་དེ་ད་ནི་ད་དེ་ཆེ་འདྲ་ཧ་སོ་ད། ཡ་ཐེ་ལེ་ཐ་མོ་རེད་ད་ཅི་པོ་ད་མི་ལ་རྒྱ་ནི་བའི་པ་ལ་མ་རྒྱ་སོ་རྒྱ་དེ་མ་ཚ། ཁོ་ཨོ་ཆུ་སྒྲུབ་རྒྱུ་དགེ་བ་སྒྲུབ་རྒྱུ་ཨ་ལྷ་བླ་མ་ལ་ཕུལ་པ་ལ་མ་ས་ཆ་དྲང་པོ་ལ་བཞེངས་པ་ལ་མ་དེ་ནི་ཁོག་ལྷ་རྒྱལ་ལ་གཏོང་པ་ལ་མ་ད་ཉིན་སུ་ནང་ལ་འདྲི་དེ་ལེ། ལེ་ཐ་མོ་རེད་དེ་ད། ད་ཁོ་ཤོག་ར་བའི་འདི་ལ་མ་ཚད་བྱས་ད་རྒྱུ་སོགས་རྒྱུ་དེ་ལ་མ་ཚད་བྱས་ད་དུ་ར་བས་ནི་བསྡད་དེ་ལ། ད་དཀའ་མོ་རེད་དེ་དེ་གཉིས་སྐོར་ར་རེ་རྒྱག་འགྲོ་ཟེར་ནས་ང་ལ་ཁ་གདོང་ཁྱོད་ཚོ་ལ་ཨེ་ནི་བཟང་དྲིན་འགྲོ་ཆེ་བ་ཤོག་ར་བའི་རྒྱག་འགྲོ་འགྲོ་ལེ་ཟེར་དོ་བས་དེ་དཀའ་མོ་རེད་ད། ཨ་མེ་ད་ཡག་པོ་དྲག་དེ་མི་ད་ནི། ད་ཡ་ཡི་དྲག་དེ། སྐོར་ར་རྒྱག་འགྲོ་རྫོགས་དེ་རྒྱག་ནི། མོ་ཡ་ང་སྒོ་སྒོ་ལ་སྐྱིད་པོ་སྐོར་ར་རྒྱག་ལ་ང་ཨ་ན་དེ་དེ་སུ་ཡ་དེ་འགྲོ། ད་ཁ་ཚང་ཕོག་ཟེག་དེ་ནས་ན་ཚ་ཟར་ཟོག་དེ་འདྲིས་ཚ་དེ། ཁྱེད་ད་ལ་མ་ཡུན་རིང་པོ་མ་བི་ས་ད་ས་ནི་བི་ད། ནི་དོ་དུ་ཁྲེ་ཚེ་ཤ་སོང་ཚེ་ད་ཤ་སོང་ཚེ་ཁྱེད་མིག་ལང་ལ་ལ་ཤ། རོགས་པ་དགའ་ཡང་ཐུང་ཁྱེད་ཚེ་ཆེ་ད་ཚེ་དེ་ནི་མཉམ་ལ་འགྲོ་འདུག་ད་ནང་དུ་ཤ་ཉིན་སང་ན་མཁྲེགས་ཚང་པ་གདོང་དེ་བི། ཅ་ལ་མ་ཅ་ལ་མ། དེ་ཁ་ཚང་ན་ད་སིར་གོ་དུ་ངས་ཉེ་ཡ་རེད། གྲྭ་རྒན་རེད་ལས་དེ་ག་ཆ་གོ་གི་ད། ད་ཆོག་ད་ད་ཕོག་ཚེ་ནས་འོག་ལ་མ་ཤེས་ལས་དགེ་བ་རྫི་ས་ཨ་འགྲོ་དུས། རྫི་ས་ས་སྐོར་ར། ཆུ་སྟེང་ལ་སྐོར་ར་རྒྱོབ་དགོན་པ་ནང་གི་རྫི་ས། ཅན་གྱི་ག་དགེ་འདུན་ལ། ཆུ་པ་སི་སྤྲང་པོ་ལ་སྦྱིན་པ་རྫི་ས་གཏོང་དེ་བས་ཀྱི་ནི་ཚེ་ཐག་རིང་། འོ་ན་ནས་ཚ་སོང་གྲང་འགྲོ་ལས་སོང་ཡི་ད་ད་ལུས་སྲོག་ལ་མ་སྨན་ནི་སྨན་ཆུང་ནི་ཤེས་རྒྱུ་ལས། ན་རྒྱུ་ཚ་རྒྱུ་ལ་ཕོག་དྲན་མ་མྱོང་། ཕོ་ཚེ་ད་ཕོ་ལོ་57་རེ་རིང་གང་དེ་ལ་ཁོག་རྡོག་སྡིག་པ། སྣ་གའི་རྨོངས་དད་དེ་འདྲ་རྐྱང་རྐྱང་རེད་དེ་ད་ནི་དགེ་བ་རྫི་སང་འགྲོ་ད་ལས་མི་ཚེ་ནི་ཁ་ཚང་དེ་ལ་རེད་ཚ་དེ་ནི་དགུ་ཚེག་དེ་པ་ནི་དགའ་དགའ་ཚེ་འགྲོ་འགྲོ་ལུགས་ས་རེད་བས་དེ། ལ་མ་ཨ་མེ་ཁྱོད་ས་ལས་ཉང་དེ། དེ་ཨ་མེ་ད་རོགས་རེད་དེ་ལས་དེ་ནི་ཁྱོད་ད་རང་སྐོར་ར་རྒྱག་འགྲོ་རེད་ས་ད་ནི། ད་འགྲོ་རེད་ས་ད། དེ་ནི་རྩྭ་ཡི་སྐོར་ར་ ཡ་ཡ་ཡི་གྲངས་ཀྱི་མི་ཚེ་ཉི་ཐག་ན་འདྲ་མིན་འདུག་ཟ་དོ་གི་དངུལ་ཟས་འགྲོ་བྲིས་ཐིག་པ་ཀིར་ཟ་དོ་གི་སྒོར་མོ་རེ་བྲིས་དང་། རྗེས་ས་ན་ན་སི་ཚ་སི་བས་དེ་ནི། ད་ནི་ཁ་ཚང་མིང་དང་ཆེ་གི་ཉུ་མིང་ཀ་རྗེས་ས་ཕན་ཡིན་ད་ས་འདི་རེད་དེ་དེ་ཆུ་དགེ་བ་སྒྲུབ་ཀྱིན་དེ་ས་ས་ཕན་ཡིན་ལི་ཚོ་ད། དུ་དེ་དྲག་ས་ ཆ་ལ་མ་ཆ་ལ་མ་ཨ་མེ། དེ་མི་ཚེ་རྒྱ་མ་ད་གཙང་གི་སི་བ། ཚེ་མ་ད་རླུང་སེམས་མ་མེ་ཚོ་ད་ངོ་མ་བདེན་པ་རེད་ལ་ཨ་མེ་ད་ང་གཉིས་ད་སྐོར་ར་ནི་མི་འགྲོ་རེད། རེད། སྐོར་ར་རྗེས་ས་འོ་ད་ཚོ་ད་འོ་ད་ནི་ན་ཅི་རྗེས་ས་མ་བྱུང་ཚེ་སྐོར་ས་སྐོར་ར་ད་སྐོར་ར་ད་ལོ་ད་ད་ཚེ་དེ། ཁ་ཚང་དུ་མ་ཤེས་ལ་དུང་སྐོར་ལ་སྐོར་ར་རྗེས་ས་ཧོ་ད་ལས་དག་ས་ད་ཧོ། དྲག་ལས་ཡང་ད་ལྟའི་དགའ་ས།